མ་གིན་ཁྱོད་ག་འདི་འདི་ང་རང་མ་ཁྲིད་ག་འདི་འགྲོ་ཡི་ལབ་པ། ཨ་ནི་མོ་གིས་ང་དེ་པུ་ལིས་ལ་རྩིས་སྤྲད་ཀྱི་ལབ་པ། ད་ལྟ་རང་ངས་ད་ལྟ་པུ་ལིས་ཕོན་བཏང་བ་ལ་རོ། ད་མོ་ཞིག་ལ་རོ། དེ་རིང་ཐུག་པ་གཏོང་ཡ་ཡོད་རེད་ལ། ད་ང་ཚོ་བས་མི་ལ་དེ་ཚོ་མོ་ད་ངེད་ཀྱི་མིག་གི་བཟོས་སྟངས་འགྲོ་ལབ་བྱས་ད་མོ་འགྲོ་ཐུག་པ་ཚོ། ཨ་ནི་ནང་ལ་འདུག་སླེབས་རོ། ཅོ་ཡོད་དེ་ཀྲི་པིན་དེ་རོ་ནང་དགོང་དག་ཤ་དེ་མི་གཡུག་འགྲོ་ས་ཞིག་མཐོང་ཡ་བར་མི་འདུག་ད། དང་པོ་ར་ཀིཌ་ནེབ་བྱེད་བསམ་སོང་ང་ཡོད། ང་ཚོ་ཐོབ་ཡ་མེད་མཐོང་ར་ཞིག་རོ། ཧོཊ་གེས་པུ་ར་དགོང་དག་ནང་དགོང་དག་ལ་ཧོཊ་གེས་དེ་ཨེ་དེ་བཞག་དེ་མི་གི་ཟུར་ལ་བཞག हर्षी, बीड़ी क्यों पी रहा है? Depression, depression. सब सब। ऐसी डिप्रेशन क्या, बीड़ी पी रहा है? मोटर बंद हो गई। डिप्रेशन। बोल दिया, बोल दिया, पूरा रिकॉर्डिंग हो गया। देखो, हमारा लड़का लोग देखो, अभी बेल चला रहा है, अभी चावल डाल रहा है। देखो, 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 चावल डाल, अभी चावल डाल देगा अभी। देखो, यहाँ देखो। ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel. ད་དེ་རིང་བརྙན་ཐུང་འདི་ད་འདི་བརྙན་ཐུང་ད་ང་ཚོ་རྒྱ་གར་རྒྱལ་ཡོངས་ནང་ད་སུད་ཚོང་རྒྱག་ས་མང་པོ་ཡོད་ར་ཁ། ཨ་ནི་ཡིན་ནའི་ད་ལྟ་ས་ཆ་ཁག་མང་པོ་ཅིག་ལ་ནི་ཆར་པ་བརྒྱབ་ནས་དཔེ་དཀའ་ངལ་འཕྲད་དེ་ཤི་ར། ཨ་ནི་ཆར་པ་བརྒྱབ་ནས་ཅིག་མར་ཀེཊ་ནང་ལ་ཆུ་འཛུལ་ནས་དཀའ་ངལ་འཕྲད་ད་ཅིག་ཅ་ལག་སྦངས་ཡོད་དཀའ་ངལ་འཕྲད་ད་ཨེ་འདི་ཞུ་གཏོང་སོང་ར་བརྙན་ཐུང་ནང་། ཨ་ནི་ཚང་མ་ལ་ད་ཡི་གང་མགྱོགས་མགྱོགས་ད་ནི་ཅིག་ཁ་ལོར་ད་ཁྲོམ་ས་དེ་ཚོ་རང་ཅག་སྔོན་མ་ནང་བཞིན་རང་ཅག་ཆགས་ཡོད་སྨོན་ལམ་ཡོད། ཨ་ནི་ཚང་མ་དངོས་གནས་དཀའ་ངལ་འཕྲད་དེ་ཤི་རོ། ང་ཚོ་ཡི་ཨ་ནི་བརྙན་ཐུང་མཐོང་ར་ཅིག་སེམས་པ་བློ་ཕམ་འགྲོ་ཆུ་ལིག་འདུག་རོ། ག་ཅིག་ལབ་ན་ད་ང་ཚོ་བོད་པ་གི་ད་ལྟོ་གོས་ཡོད་ན་མེད་ན་དེ་ང་ཚོ་ཟླ་བ་གསུམ་ཟླ་བ་གཉིས་གསུམ་ནང་ལ་ང་ཚོ་དཀའ་ལས་རྒྱག་ཡ་གི་དུས་ཚོད་ཤི་རོ། འདི་སྐབས་སུ་ད་ཡང་ཅིག་ཆར་པ་རྒྱག་བྱས་ཨ་ནི་ས་གནས་མང་པོ་ཞིག་དཀའ་ངལ་མཐོང་ར་སོ་སོ་ཡི་སེམས་པ་སྐྱོ་ངལ་འགྲོ་ཆེས་རོ། ཁ་སང་ད་ང་ཚོ་གྲོགས་པོ་འདི་ཚོང་རྒྱག་ས་མང་པོ་ཡོད་ར། ད་ས་གནས་མང་པོ་ཅིག་ལ་ཆ་ཞིག་ཁོ་ན་ར་ཆུ་གོ་ར་ཅ་ལག་ཡང་བང་འདི་ཆེ་ཤི་རོ། འོ་འདི་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་ཨེ་འདི་ད་ང་ཚོ་དན་བད་ལ་གནམ་གཤིས་ཏིས་འཁོར་དེ་བྱ་མཛོད་ཡིན། དེ་རིང་གང་ཞིག་ཨ་ནི་ཁ་སང་ཁེ་ཉིན་གནམ་གཤིས་ཏིས་ཅན་ཆེ་ར། ད་ང་ཚོ་མར་ཀེཊ་ནང་ལ་མི་མང་པོ་ཆམ་པ་ཤུགས་རྒྱག་ཤི། ང་ཡི་དེ་ཚོ་ཆམ་པ་རྒྱག་བྱས་དང་པོ་ནི་མགོ་ན་ཅིག་ག་ར་མགོ་ཆ་ག་ན་བྱས་ཅིག་ཨ་ནི་མིག་པ་ག་ཡ་འགྲོ་ད་ཨེ་འདི་གི་ཅིག་ཅིག་ཆ་དེ་ཤི་ར། ད་ཨེ་འདི་གི་མར་ཀེཊ་ནང་ན་ཚ་ནད་རིམས་འགྲོ་ཤི་ལས་དེ་ཤ། ཨ་ནི་སོ་སོ་ས་ནི་ཚོང་རྒྱག་ས་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ང་ཚོ་དེ་ལས་ད་ཨེ་འདི་རེད། ད་ཚོང་ཁ་སང་གཟའ་ཉི་མ་ལ་ཚོང་ཡག་པོ་འགྲོ་ཤི་འདུག་འདི་རྗེས་ལ་ཡང་ཉི་མ་གཉིས་ད་ཚོང་ཨེ་འདི་འགྲོ་རེད་ཤི། སྔོན་ན་བར་དུ་ཚད་པ་ཡོད། དེ་ག་ལ་སྔོན་ན་ཅིག་དེ་རེད། ང་ཆམ་པ་ཡག་པོ་དྲག་མི་འདུག་ཨ་ནི་གཟུགས་པོ་པུ་ར་ཅིག་ཡོད་ར། ཅིག་ཆག་རྒྱག་དེ་ཡོད་འགྲོ་དང་ཨེ་འདི་འགྲོ་ཆ་དེ་ཤི་ར། ཨ་ནི་ཤ་ལ་ད་ངས་ག་རེ་ལབ་ཡིན་ལབ་ན་ད་ཁ་སང་ད་ག་ལ་བར་ད་ལ་བར། ཁ་སང་ངེད་ཀྱིས་ད་ང་རང་ལ་དཀའ་ངལ་སྤྲད་རྒྱུ་ཤི་ར་ད་མིན། ཁ་སང་ད་ངེད་ཀྱིས་དང་པོ་བརྙན་ཐུང་འདུག་བ་ཅིག་ཨ་ནི་ངེད་ཀྱི་མི་ལ་དཀའ་ངལ་འགྲོ་ཤི། ད་མི་ལ་ཅིག་ཏིག་སེམས་པ་བདེ་བོ་མེད་སྐྱོ་འགྲོ་ཞིག་ལབ་འོ་རེད། ཧ་ལ་འོ་ད་ནི་ཆང་རག་མང་པོ་བཏོན་ནས་ཅིག་ཁོ་ནད་པ་ཆགས་པ་འགྲོ་ཅིག་ཨེ་འདི་བྱས་ནས་ཕར་ལོག་རོ། འདི་མཉམ་དུ་སྐྱེད་ཀ་མི་གཉིས་བཏང་ཡིན་པ། ངས་ང་རང་ཚོའི་མི་ལ་རྙིང་པ་ཅིག་དང་འདི་གསར་བ་འགྲོ་རེད། ཅིག་ལོ་ལྔ་སོང་བ་འདི་གཉིས་བཏང་སྟེ་ཕར་འགྲོ་བྱས་རྙིང་པ་འདི་ད་ཚུར་སླེབས་རེད། ཡང་གཅིག་འདི་མ་ཡོང་ནས་ད་ཡ་ཅི་མ་ཅི་ང་མི་ལ་གཉིས་སྡེབ་ཅིག་རོ། ཕར་ཨ་ནི་སྐྱེད་ཀ་འགྲོ་བྱེད་རོ། ཨ་ནི་མཉམ་དུ་ཡང་གཅིག་ཚུར་ལོག་མེད། དུ་ཅིག་མི་ལ་དཀའ་ངལ་འགྲོ་སྤྲད་སོང་། ཨ་ནི་ཁོ་རང་རྙིང་པ་ཚུར་སླེབས་ད་ལྟ་ཡིད་ལས་ཁོ་རང་ཕར་འགྲོ་ཁོ་སླེབས་རོ། ཨ་ནི་ཏན་ཏན་ཅིག་མི་ལ་ད་ལས་ཡ་ཡི་དཀའ་ངལ་སྤྲད་སོང་མི་ལ། ཨ་ནི་ཁ་སང་ད་དུང་དེའི་རྗེས་ལ་ང་ཚོ་མི་ལ་ད་དུང་བུ་མོ་ཅིག་སྐད་བཏང་ཡོད། བུ་མོ་དེ་ཨ་ནི་ཐག་རིང་པོ་སླེབས། ས་ཆ་ཐག་རིང་པོ་སླེབས་རོ། ཨ་ནི་ས་ཆ་དེ་མིང་དེ་མ་ལབ་རོ། ཨ་ནི་ཁོ་རང་ཚོ་བཏང་མཁན་གྱི་ཕ་ནས་ཚུར་བུ་མོ་དེ་ཡག་པོ་ཞུས་ཡོད་རེད། ཀོལ་སེན་ཊར་ལས་ཀ་བྱེད་རེད་འགྲོ་འགྲེལ་བཤད་ཤུགས་རྒྱག་ང་ལ་རོ། ཨ་ནི་ཡག་པོ་ཞུས་ཡོད་ཡ་རབས་འགྲོ་ཤེས་སོང་། ད་ང་ཡག་པོ་ཡོད་ཤག་འགྲོ་རྩིས་ཡིན་པ། མི་ལ་ད་དངོས་གནས་བར་ཀོལ་སེན་ཊར་ཕྱིའི་ཆེད་དུ་སློབ་ཅིག་གི་ཨོ་ཡོད་བསམ་ནས་ཨ་ནི་ངེད་ཀྱི་གནམ་གྲུ་ཊི་ཀེ་ཊི་ཏོག་ཨེ་འདི་ཞིག་སྐད་བཏང་ཡིན་པ། དེ་གནམ་གྲུ་འགྲོ་སོང་ཡོད་བཏང་ཡིན་པ། ཡོང་ལ་བར་ཕན་ཆད་15000ཟེར་འདི་ཚུར་ཡོང་ཡ་བར་འགྲོ་ཟེར། འདི་འགྲོ་ཕ་ཉི་མ་ཁ་ཤས་མེད་བསྡད་ཐུབ་མེད་ར། དེ་ལ་ཉི་མ་གསུམ་བཞི་བསྡད་བྱས། བུ་མོ་དེ་དེ་ནི་ད་ཁོ་ནི་ཡོང་ཡ་བར་མ་ཞིག་བུ་མོ་ཅིག་ག་ལ་བར་ཡིན་ཅེ་ལོ་ཆུང་ཆུང་རེད་ཤག་འདི་ག་ལ་ནི་ ས་ཆ་ཡོད་ཁུག་ཀྱོག་ཅིག་ནས་སླེབས་རྒྱུ་རེད་ཤག་ར། ཁོ་རང་ཨ་ནི་ལས་ཀ་འདི་དཀའ་ལས་བྱེད་ཐུབ་མི་འདུག་ད་ང་ཚོ་དེ་ཁྲོམ་ས་ལ་ཚོང་ལངས་པའི་སྐབས་སུ་ད་ཉི་མ་ཉིན་གང་ལངས་དགོས་ར། ཅ་ལག་ལངས་བཙོང་དགོས་རེད། དེ་ཚོ་མོ་རང་གཟུགས་པོ་སྐྱོ་པོ་འགྲོ་བྱས། ཨ་ནི་གཅིག་ངས་ལ་ཟེར་ལ་ནི་མོ་རང་ལོག་ག་ཡ་ནི་ལོ་ནི་ཨ་ནི་ངས་ཕར་གནམ་གྲུ་ཊི་ཀེ་ཊི་གཏོང་ཡ་ད་དེ་པུ་ར་གཏོང་ནི་ངས་བཏང་དགོས་ལབ་པ། ཨ་འདུག་བྱས་ཡ་ཅི་མ་བྱས་ནི་མོ་ཕར་ལོག་ཁྱེར་རེད། ཨ་འདུག་བྱས་ད་མི་ལ་གསུམ་ལོག་སོང་། དང་པོ་གཅིག་ནད་པ་ཆ་འདི་མཉམ་དུ་ཕར་སྐྱེལ་ག་འགྲོ་དུས་གཅིག་ཀྱང་ཚུར་མ་སླེབས། ཕོ་གསར་འབྱོར་ར་འདི་བེར་བུ་ཞིག་འདི་མ་སླེབས་རེད། འདི་རྗེས་ལ་ད་ཐག་རིང་པོ་གཅིག་སླེབས་ར་ས། བུ་མོ་འདི་ཕར་ལོག་རེད། སླེབས་ཅི་ཡང་ཉི་མ་གསུམ་མི་བསྡད་ཐུབ་མེད་ར་ཕར་ལོག་ཁྱེར་ར། ལ་ཟེར་མཐའ་མ་ཡང་ངའི་ནེ་པ་ལི་བུ་མོ་གཅིག་གིས་ངོ་ཤེས་པ་ཅིག་གིས་ཨ་ནི་ང་ལ་མི་ལ་ཐབས་ཤེས་བྱིན་བཏང་ཤག་ར། སྙིང་རྗེ། མོ་རང་ད་ཡང་བྱིན་བཏང་རེད། ཨ་འདི་ལས་ཨོ་སྟེར་བུ་མོ་འདི་ད། བུ་མོ་འདི་དེ་ལ་འདི་ནི་ཞག་མ་ཕལ་ཆེར་15་20་བསྡད་ཡོད་ན། ཞག་མ་20་བསྡད་ཡོད་ར། ནེག་སི་ཊི་དེ་ཚོ། 20་འགྲོ་གོ་དེ། དེ་མེད་རེད། 15་བསྡད་རེད། ཞག་མ་15་བསྡད་རེད། བུ་མོ་འདི། ཚོང་ཞེ་དྲག་རྒྱབ་མེད། ཚོང་ཞེ་དྲག་རྒྱབ་མེད། ཚོང་འགོ་མ་བཙུགས་སྔོན་སླེབས་རོ། ཡིན། ཁ་ལོ་ཚོང་ཁྲོམ་ས་བསྟན་ནི་ཁྲོམ་བསྟན་ནི་ཞག་མ་10་བསྡད་ཡོད་ན་དེ་ལ་དེ་རེད་རོ། ཨ་ནི་གཅིག་ཀྱང་ཚོང་རྒྱག་ལ་དཀའ་ལས་གཅིག་ཡོད་ར། མོ་རང་དཀོན་མཆོག་གསུམ། བུ་མོ་དང་པོ་དེ་ཡག་ཐོག་མཐོང་ཡག་པོ་དུ་འདུག་ད་ཁ་ལོ་ཁ་ལག་དེ་ཚོ་ཡག་པོ་བཟོས་འདུག་རོ། ཡིན་ནའི་མོ་རང་ཏིས་ཁ་ལོ་ད་ཁ་ལོ་པག་ལག་གི་གཡས་དེ་ཏིས་ཐུག་ཡ་མོ་ཐེངས་མ་གཅིག་ངའི་ཟང་ཟིང་ཚོགས་པོ་དུ་མོ་རང་གཅིག་ཕོན་སྤྲོད་ཅིག་མི་ཚང་མ་ལ་ཡ་ཤི་དེ་འོག་ཏུ་ཁྲོམ་ས་རེ་ས་དེ་ས་གཅིག་ལ་མ་བསྡད། ཚང་མ་ལ་ཡ་ཤི་བུ་མོ་པོ་ར་ཀོང་སྐད་ཆ་འདྲ་མ་བཤད་དེ་འདུག་རོ། ད་ང་ཚོ་ཁ་ལ་མེད་ཁ་ཅིག་ད་འགྲིག་འགྲིག་རེད། ག་ལེ་ག་ལེ་ཟླ་བ་གཅིག་གཉིས་ད་ཤི་བ་རེད། དེ་རྗེས་ལ་ད་འགྲིག་འགྲིག་རེད་བསམ་ཚར་ལས་ཀ་ཨོ་སི་བྱེད་ན། ཨ་ནི་ལས་མ་གཅིག་དགོང་དག་གཅིག་ཉི་མ་གཅིག་དགོང་དག་མཚན་ལ་རེད། ང་ཚོ་མཚན་ལ་ཉལ་ནས་ཚོུད་11་12་12་སོ་རེད། ཉལ་བསྡད་པ། ཤ་ཞིག་ལངས་ལྟ་ཡིན་རོ། ཁོ་ང་ཚོ་ནང་གི་སྒོ་གདང་གདང་པར་བྱས། ག་རེ་བསམ་སོང་། སྒོ་གདང་ཅ་ལས་ཆད་གར་ལྟ་ཡིན། ཆད་གར་ངས་ནེ་པ་ལི་བུ་མོ་འདི་དང་ཡང་བུ་གཅིག་ནེ་པ་ལི་བུ་གཅིག་མཉམ་དུ་ཁོ་རང་ཡང་སྒང་ལ་བསྡད་དེ་ཤི། ཨ་ནི་ངས་བཀའ་བཀྱོན་བཏང་ཡིན་པ་བུ་མོ་འདི་ལ། ཁ་ཅིག་ཁྱོད་འདི་བསྡད་ནི་ལ་ཡིན་པ། ཁ་ཅིག་ཁྱོད་ཚོང་རྒྱག་ལེ་རེད། འདི་མཉམ་དུ་ངས་བུ་འདི་ལ་བཀའ་བཀྱོན་བཏང་ཡིན། ཁ་ཅིག་ཁྱོད་འདི་ང་ཚོ་བུ་མོ་འདི་སྒང་སྐད་མ་བཏང་ཡ་ལ་ཡིན་པ། བུ་མོ་ཚོང་རྒྱག་ལེ་རེད། ཨ་ནི་ཞོགས་སྔ་པོ་ལངས་ཁ་ལག་བཟོས། ཨ་ནི་ལས་ཀ་ཁྲོམ་ས་འགྲོ་བྱས་ནི་ཨ་ནི་དཀའ་ངལ་སྤྲད་རེད། ཕྱི་པོ་འདི་དེ་ནས་ཨ་ནི་དཀའ་ངལ་སྤྲད་རེད་ལབ་པ། ངས་མོ་ཁོ་ལ་བཀའ་བཀྱོན་བཏང་ཡིན། བུ་འདི་ལ་བཏང་། བུ་མོ་འདི་ལ་བཀའ་བཀྱོན་བཏང་མ་བཏང་པ། འདུག་སེ་ངས་ཡང་ཉི་མ་གཉིས་ཨོ་སི་འགྲོ་བསྡད་སི་ཡ། ཡང་འདི་ནེག་སི་ཌེ་ཉི་མ་གཉིས་བྱས་ལ་རོ། ཡང་ཁོ་རང་ཅག་སྒང་ལ་བསྡད་སི་ཡང་། ད་ལྟ་བུ་འདི་གི་སྦྱིན་བདག་འདི་མཐོང་དོ། དགོང་དག་མཚན་ལ་བུ་འདི་མི་འདུག་བསམ་ནས་གཅིག་ཚ་བ་འགྲོ་དེ་ཡང་ཆད་ག་ལ་ངས་བུ་མོ་མཉམ་བསྡད་ཤི་ལ། འདི་སྐབས་སུ་ང་ཧ་གོ་མ་སོང་མཚན་འདིར། འདི་སང་ཉིན་ཞོགས་ཀས་དེ་ལ་ང་ལ་ཕ་ཆོས་བུ་འདི་གི་སྦྱིན་བདག་འདི་ང་ལ་སོ། ཁྱོད་རང་མི་ལ་བུ་མོ་དང་ངའི་མི་ལ་བུ་འདི་སྒང་ལ་འདི་བསྡད་ཤི་ལ་རོ། འདུག་སེ་བུ་འདི་ལ་ཨ་ནི་གཅིག་ཡང་གཅིག་བསླབ་བྱ་འགྲོ་འདུག་ཟེར་ལ་ཡིན་པ་གི་འདི། འདི་སྦྱིན་བདག་འདི་ཁོ་རང་དེ་བུ་འདི་སྦྱིན་བདག་བསྟན་དགོས་དེ་ལས་ཟེར། བུ་འདི་སྦྱིན་བདག་ཁོ་རང་རེད། ཁོ་རང་མིང་རྒྱུ་རེད། མིང་རྒྱུ་དང་གཉིས་རོ། ཁྲོམ་ད་ལོ་ཁྲོམ་ས་ལ་དེ་ཤི། ཁྲོམ་ས་བའི་ཁྲོམ་རོ་རེད། ཨེ་འབྱོར་ད་ཁྲོམ་ས་བའི་ཁྲོམ་རོ་རོ། མིང་རྒྱུ་ཁྲོམ་ས་བའི་ཁྲོམ་རོ་རེད། ཨ་ནི་རུམ་པའི་རུམ་མེ་རེད། རུམ་ཆ་ལ་རོ། ཨ་ནི་ཁོ་མིང་རྒྱུ། ཝི་ཌིའོ་བཟོས་ར། ཝི་ཌིའོ་བཟོས་དེ་སུ་མེད་ར། ད་ཁྱེད་རང་རེད་དེ། ངས་དྲི་བ་ཞིག་བསྐུར་རེ་བྱས་དེ། ངས་བུ་དེ་ཁྱེད་རང་བུ་དེ་སྐོར་བྱས། སྦྱིན་བདག་ཁོ་རང་རེད། ཨེ་ཅོ། བུ་དེ་སྦྱིན་བདག་ཁོ་རང་རེད། ཨ་ནི་ཁོས་ང་ལ་སོ་ཡ། ཁྱོད་བུ་དེ་ངའི་བུ་མོ་དང་ཁྱོད་བུ་དེ་གཉིས་སྒང་ལ་ཡིན་དེ་བསྡད་ཤི་ལ་ནི། ཨ་ནི་ཁོ་ཡིན་དེ་བུ་དེར་བཀའ་བཀྱོན་བཏང་ལ་སོ། དགོང་དག་དེ་བུ་དེ་ར་ཨེ་སི་ཤི་ལ་སོ། འདི་སང་ཉིན་དེ་ཏག་ཏག་ར་བུ་དེ་བློ་བཏང་རེད། ད་ཁོ་ཡ་མིང་རྒྱུ་གི་གླ་ཁང་མི་འདུག་དགོང་དག་ཨ་ནི་ཉིན་གུང་དུ་ད་མཚན་ལ་མང་པོ་གཏོང་ཉིན་གུང་སྒོ་ན་བྱེད་རོ། ཁོ་ནག་ཏུ་ལེན་རུམ་ཉལ་བ་འགྲོ་ཡི་ལ་དུ་ད་ནི་ཁོའི་སྦྱིན་བདག་དེ་རུམ་ཉལ་མོར་ཁྱོད་ཤར་རྒྱག་པ་ལོ་ལ་ཡིན་ཟེར། ཨ་ནི་བློ་བཏང་ཞིག་ལ་ཁོ་ར་སི་ཨེ་འདི་ད་བཏུང་བསྡད་རོ་མཚན་ཚང་། བློ་བཏང་ཞིག་ངའི་བུ་མོ་དེ་ཉི་མ་གཉིས་གསུམ་ཙམ་ཡག་པོ་འགྲོ་ཡོད་བསྡད་སི་ཡ། ད་བུ་དེ་མེད་དུས་དུ་ཡག་པོ་འགྲོ་བསྡད་དོ་ཡ། ཁོ་རང་ཚོ་ད་ཡ་བྱེད་མཁན་མེད་རོ། ཡག་པོ་འདུག་བསམ་སྟ་ནི། ཞག་མ་གསུམ་བཞི་བསྡད་བྱས་ར་འདི་རྗེས་ལ་བུ་མོ་འདི་ག་རེ་ཅིག་ང་ཚོའི་ད་ལྟ་དེ་ག་རང་གི་མིང་རྒྱུ་གི་མི་ལ་བུ་མོ་ཅིག་རེད་ཅོ། འོ་དེར་མི་ལ་བུ་མོ་འདི་ལ། མི་ལ་བུ་མོ་དེ་ས་ཆ་ག་ནས་སླེབས་ན་ཨ་སམ་དུ་རེད་དོ། ཨ་སམ་སླེབས་བུ་མོ་དེ། ཨ་སམ་སླེབས་རེད། ཨ་ནི་ཁོ་ཚོས་ད་ཁ་ལག་བཟོས་ཚོང་རྒྱག་རེད། མིང་རྒྱུ་གི་ཅིག་རེད་ད། ཨ་ནི་ངའི་མི་ལ་བུ་མོ་དེ་ཁོ་རང་ཡིན་ད་དགོང་དག་ཁ་ལག་བཟོ་ཆར་འགྲོ་དེ་གོ་རེད། ཆར་འགྲོ་བྱས། བུ་མོ་དེ་ཧབ་ཏ་གཅིག་ས་ཡག་པོ་བསྡད་སི་ཡ་བུ་དེ་འགྲོ་བྱེད་རོ། ཨ་ནི་འདི་རྗེས་ལ་ཨ་ནི་ཁ་ལ་ད་ཁོ་རང་ཡིན་མཉམ་དུ་དགོང་དག་རྟག་པར་ཁ་ལག་བཟོ་ཚོད་རྒྱབ་པ་འགྲོ་གོ་ར། ཁོ་རང་ཡིན་ཆར་འགྲོ་ད་ཁོ་རང་ཡིན་མིང་རྒྱུ་གི་མི་ལ་བུ་མོ་དེ་ག་རེ་ཁོག་པ་འགྲོ་རྒྱག་ཡིན་ན་གང་ཞིག་རོ། མོ་ཨ་སམ་རེད་ད། ངའི་མི་ལ་དེ་ནེ་པཱལ་ནས་རེད། ནེ་པཱལ་བུ་མོ་ད་འདི་སི་ཀིམ་དུ་རེད་རོ། ཨ་ནི་མོ་དགོང་དག་མཚན་དེ་ལ་དགོང་དག་མཚན་མ་ད་འདི་ཉི་མ་གསུམ་བཞི་འགྲོ་གོ། གསུམ་བཞི་འགྲོ་རོ། འདི་རྗེས་ལ་ནི་ཉི་མ་གཅིག་ད་མོ་ཁ་ལག་བཟོ་འགྲོ། འདི་ཉི་མ་ད་ང་ཚོ་ཐུག་པ་གནམ་གཤིས་དེ་འཁོར་དེ་རྒྱུ་འགྲོ་འདུག་ཡ། ཨ་ནི་ང་ཚོ་དགོང་དག་ཐུག་པ་བཏུང་ཡིན་འགྲོ་སོང་ལན་པ། མོ་ཁྱོད་ཐུག་པ་ཐོན་ཐུག་པ་བཟོ་ཐུབ་ཡོད་ལ་ཟེར་ངའི་སྐྱེ་དམན། ཐུག་པ་བཟོ་ཐུབ་ཡོད་ལ། ཐུག་པ་ངའི་སྐྱེ་དམན་གྱི་རོ། ཐུག་པ་བཟོ་ཐུབ་ཡོད་ལ་ཟེར་རོ། ཨ་ནི། མོ་ཡི་རོ་ཨ་བཟོ་ཐུབ་ཀྱི་ཡོད་ལབ་ས། འདི་ག་ལ་ད་ལྟ་ བཟོ་ཐུབ་ཡོད་ལབ་མ་སོང་ལ། ཐུག་པ་བཟོ་ཤེས་ཀྱི་མེད་ས། བཟོ་ཤེས་མེད་ལབ་ས། ཐུག་པ་བཟོ་ཤེས་ཀྱི་མེད་ལབ་ས། ཨ་ནི་ཐུག་པ་བཟོ་ཤེས་ཀྱི་མེད་ལབ་འདུག་ལ། ནི་ངས་ཁྱོད་རང་པུ་ར་ཝེཇ་ཐུག་པ་བཟོས་ར། ཙོང་ཊ་མ་ཊ་དེ་ཚོ་པུ་ར་བཙབ་ནས་བཞག་ཆུ་དེ་ཚོ་ཇ་དམ་ནང་རྒྱག་ནས་བཞག་ཨ་ནི་ངས་ལས་ང་ལི་ར། ཨ་ནི་ངས་བཟོ་གོ་ལེ། ཨོ་ཡ་དེ་ལ། མོ་ཉི་མོ་ཤོག་སྟེ། མོ་བྲོས་ཀྱི་པུ་ར་པི་ལེ་ནིང་ཡོད་ས་ར། མོ་བྲོས་ཀྱི་པུ་ར་པི་ལེ་ནིང་ཡོད་ས་ར། མོ་སེམས་པ་དང་བསྟུན་ནས་གད་མོ་ཤོར་ས་ར། ད་ཚོད་ཡོང་ཚོད་གང་ཞིག་ལག་ཕྱིན་པ་གད་མོ་རུ་ཞུ་ཞུ་འདུག་དེ་རིང་ལབ་པ། ཨ་ནི་དེ་ག་རེ་ཟ། མོ་རུ་གད་མོ་ཤོར་ས། ད་མོ་རུ་བྲོས་ཡིན་མ་མོ་རུ་ཧ་གོ་ར། རོ་ར། མོ་རུ་སེམས་པ་ནི་གད་མོ་བྲོ་ཡོད་ཀྱི་ར། ད་ནི་ད་དེ་ཞུ་ཅིག་ཅིག་ཨ་ནི་ཚ་བའི་ར། ཇ་དམ་ནང་ཆུ་རྒྱག་ཡ་ར་ལ་སོང་ལ་ཨེ་འདྲ་ན་སྐད་ཆ་དྲིས་ ཁོ་ར་གོ་ཡོད་ར། དེ་མ་ཚོད་རྒྱབ་པ་འགྲོ་དོ་སྐྱིད་པ་གདོང་པ་གད་མོ་ཤོར་ས། དེ་ཉིན་མོ་དེ་གད་མོ་མ་དྲག་ཤོར་མོ། གད་མོ་ཤོར་ར། ང་ཚོ་མི་ལ་པོ་ར་འཇོག་ལ་ཤོར་ར། འདི་ཉིན་མོ་གཅིག་མ་བཏང་། གཅིག་མ་བཏང་ཐེངས་མ་གཉིས་གསུམ་མ་ཞིག་འགྲོ་མ་སོང་། ཡག་པོ་ཞུ་བསྡད་མེད་ཀི་ཅར། ཞེ་ན་ནམ་རྒྱུན་ནས་ར། ཁྲོམ་ས་དཀྱིལ་མ་ར་ར། ནེ་པ་ལི་བུ་མོ་སུ་གཅིག་མ་བཏང་འགྲོ་ན་ར། འགྲོ་རྐྱང་ར་ཆ་ལ། འགྲོ་རྐྱང་ར། འགྲོ་རྐྱང་ར། ད་དངོས་གནས་ར། ད་ང་ཚོ་ཐེངས་མ་བདུན་བརྒྱད་འགྲོ། གཅིག་མ་བཏང་མང་པོ་འགྲོ་ལབ་མེད། ད་ཡིན་གཅིག་པ་དངོས་གནས་འགྲོ་ཡོད་སྲིད་ར། ཡིན་ད་ཁོང་ཚོ་ཐ་མ་གཏོང་གི་འདུག་འགྲོ་གཅིག་འགྲོ་དེ་བཏང་ཚོ་བཏང་དེ། ད་འདི་ཉིན་མོ་དགོང་དག་དེ་ར་དམིགས་བསལ་གྱི་ང་ཚོ་ཐུག་པ་བཟོས་འགྲོ་བྱེད་མཁན་གྱི་མི་ལ་ར། ད་དེ་རིང་ཐུག་པ་གཏོང་ཡ་ཡོད་རེད་ལ། ད་ང་ཚོ་བས་མི་ལ་དེ་ཚོ་ད་ངེད་ཀྱི་མི་གི་བཟོས་སྟངས་འགྲོ་ལབ་བྱས། ད་མོ་འགྲོ་ཐུག་པ་བཟོ། ཨ་ནི་ནང་ལ་འདུག་སླེ་རོ། ཅོ་ཡོད་དེ་ཀྲི་པིན་དེ་རོ་ནང་དགོང་དག་ཤ་དེ་མི་གཡུག་འགྲོ་ས་ཞིག་མཐོང་ཡ་བར་མི་འདུག་ད་ང་ཚོ་ག་འདྲ་ཞིག་རུ་དཀོན་མཆོག་གསུམ་གཅིག་བཞེས་སོ་ཡ། ཨ་ནི་ལབ་ཙང་ཚོ་མི་ལ་དེ་ཕར་ཚུར་ང་ཚོའི་བ་གི་ད་ངེ་བ་ད་མི་མ་ད་སྦྱིན་བདག་དང་པོ་ར་ཀིཌ་ནེབ་ཕྱིར་སོང་སོང་ཡ། ཨོ། ང་ཚོ་ཐོབ་ཡ་མེད་མཐོང་ར་ཞིག་ར། ཧོཊ་གེས་པུ་ར་དགོང་དག་ནང་དགོང་དག་ལ་ཧོཊ་གེས་དེ་ཨེ་དེ་བཞག་དེ་མི་གི་ཟུར་ལ་བཞག་མཐོང་ཡ་མེད། ད་ང་ཚོ་མོ་དེ་ནམ་རྒྱུན་ནི་དེ་པཱ་ལགས་འགྲོ་གི་དེ་ཤི་ཡ་འདུག་ཡ། མོ་པཱ་ལགས་འགྲོ་དོ། ཨ་ནི། ད་ངས་རྒྱ་གར་འདི་མཉམ་འགྲོ་ཡིན་ན་ཀིཌ་ནེབ་བྱས་ན་ཁོང་ཚོས་ངའི་ཤེས་ཟེར། ད་མི་ལ་ཕར་རྩིས་སྤྲད་འོ་ར་བས། མི་བུ་མོ་ཁྲིད་ལས་དུ། ཨ་ནི་གར་ཅིག་ཕྱིན་བསམ་དུས་ད་ཡ་ཅི་མ་ཅི་ཤི་མིན་ཚེ་རེ་ཡ་ཡི་ཤི་ཕར་ཚུར་མང་པོ་ཚེར་དང་པ་ཚེ་འདྲ་ར་ཡི་མི་འདུག་ཨ་ནི་འདི་ཅི་ར་བསམ་བློ་བཏང་ང་ཚོ་ཁྱིམ་མཚེས་བ་དེ་ཡི་ད་ལྟ་མིང་རྒྱུད་ཀྱི་ཡ་མི་ལ་བུ་མོ་དེ་ལས་འདུག་ཡ་ལས་མོ་ཁོ་གཉིས་ཆར་འགྲོ་རོ། ཆར་མིང་རྒྱུད་ཕོན་ས་ཁོ་ཚོ་མི་ལ་བས་མི་འདུག་ལ་ཟེར་རོ། ཁ་ལོ་རེ་ཀྲི་པིན་བཞག་ཁོ་ཚོ་གི་ད་ལྡེ་མིག་ཁོ་རང་ཚོ་ནང་ལྡེ་མིག་སྤྲད་ཀྱི་འདུག་ཡ། ཁ་ལག་བཟོ་འགྲོ་འདུག་ངའི་ནང་ལྡེ་མིག་ཐབ་ཚང་ལྡེ་མིག་མེད་རོ། ཡིན་ནའི་ནང་ལ་CCTV་དེ་ཚང་མ་ཡོད། ཨ་ནི་མོ་ད་ནང་སྦུག་ལ་འཛུལ་ན་CCTV་ཡོད་བསམ་རོ། ནང་དགོང་དག་ནང་སྒོར་འཛུལ་མི་འདུག་དེ་ཉིན་མོ། ནང་མ་འཛུལ་ཡོད་ཤེས་ར། ནང་ཕྱི་ལོགས་ལ་ཀྲི་པིན་དེ་བཞག་ལྡེ་མིག་གཡུག་ཨ་ནི་འགྲོ་ས་ཤི་རོ། ཨ་ནི། ཇོ་ལ་ཡིན་མེད་ས་དང་། མོ་ཇོ་ལ་འོང་། ཇོ་ལ་དཔེ་ནག་པོ་ཆེ་ཞོགས་ཀས་ནི་ཁོ་རང་ཇོ་ལ་ད་ནང་གི་ཅ་ལག་དོག་ལོ་དེ་ཚོ། ཞོགས་ཀས་གློག་ཤི་ཡོད་སྐབས་སུ་CCTV་ཡོང་མེད་རོ། ཧ་ནི་ལབ་སང་འོ་ར། ཇོ་ལ་དེ་ཕྱི་ལོགས་ལ་སྦས་ཟེར་བ་ལ། ནང་ཕྱི་ལོགས་ལ་དེ་ཡོད་རེད། ང་ཚོ་ཅིག་ཅ་ལག་བཟོ་བཟོ་བཞག་ས་ཞོག་དེ་པུར་སྦས་ཟེར་རོ། ཨ་ནི་ལབ་སང་འོ་ར་མིང་རྒྱུད་ཡི་ཕོན་བཏང་དུས་ར་མིང་རྒྱུད་ཁྱོད་མི་ལ་བུ་མོ་འདུག་ཡ་ལན་པ། ངའི་མི་ལ་བུ་མོ་མི་འདུག་ལ་འགྲོ་ས་ཞིག་ལ་ཟེར། ཀྲི་པིན་བཞག་ཁ་ལག་བཟོས་མི་འདུག་ལ་ཟེར། ཨ་ཇོ་ཨེ། ཨ་ནི་ཁོ་ནི་ལྡེ་མིག་ཁོ་རང་ཚོ་མི་ལ་བུ་མོ་ལ་སྤྲད་དུས་ད་ཁོ་ཡིན་ཞིག་དོགས་པ་འགྲོ་ཟ་གི་རོ། ནང་ཅ་ལག་ཁྱོད་ལ་ཐུག་མ་ར་ཡ། ངས་ང་རང་མི་ལ་བུ་མོ་ཡི་ཅ་ལག་ཁྱོད་ན། ད་ལབ་ཏུ་ཐུག་མ་རེད། ཡིན་ནའི་དཔེ་སེམས་ཏེ་མང་པོ་དེ་ཁྱེར་ཐུབ་མེད་རེད་བསམ་གི་འདུག་ར། ཁྱེར་ཡོད་འདྲ་བྱས་ན་གཅིག་གཉིས་ཤིག་ཁྱེར་ཡོད་ཀྱི་རེད་སྙིང་རྗེ། ད་ཨ་ནི་ཁ་ཆེར་བསམ་ད་བ་ཚོ་ཕོན་བཏང་ན་ཕོན་ནི་བཀྱག་མི་རེད། སུའིཆ་ཨོཕ་ཞིག་གཉིས་བཅག་གི་ཤག་ད་དེ་མ་རབ་རེད། ཨ་ནི་མིང་རྒྱུད་ཨ་ནི་ཚུར་རུ་བྱེད་ར། མིང་རྒྱུད་ཀྱི་མི་ལ་བུ་མོ་དེ་ཝ་སབ་བོད་ཅིག་ཝ་སབ་འགྲོ་གི་འདུག་ལན་སྐད་ཆ་བཏང་འདུག་ར། ཨ་ནི་མོ་འགྲོ་གི་ཡོད་ལ། ལོག་འགྲོ་གི་ཡོད། ཨ་ནི་ཨ་སམ་ལ་མོ་ནང་ཨ་སམ་རེད་དོ། མིང་རྒྱུད་ཀྱི་མི་ལ་བུ་མོ་དེ་ཨ་སམ་རེད། ལོག་འགྲོ་གི་ཡོད་ལ་ཟེར། ཨ་ནི་རྗེས་ལ་ཁྱོད་ཨ་ནི་ང་ཚོ་གི་སྒང་གི་ངེད་ཀྱི་མི་ལ་དེ་ཁྱོད་ཁྲིད་ཡོད་ལ་ཟེར། ཨ་ནི་མོ་གིས་ཁྲིད་ཡོད་ལ། ངའི་མི་ལ་བུ་མོ་དེ་ཆ་ལ་ཡོད། ངའི་མི་ལ་བུ་མོ་དེ་ཨ་སམ་ལ་འགྲོ་ཡ་རེད་ལབ་འདུག་ལ། མོ་རང་གིས་ཁྲིད་འགྲོ་ཡ་ཡིན་ལབ་འདུག་ལ་ཨ་སམ་ལ། ཡང་མོ་ནེ་པཱལ་རེད་ད། ནེ་པཱལ་ནས་སི་ཀིམ་ནས་རེད། མོ་ཨ་སམ་ལ་ཁྲིད་འགྲོ་ཡ་རེད་མོ། ཁྲིད་འགྲོ་ཡ་འགྲོ་གི་ལབ། འགྲོ་གི་ལབ་འདུག་མོ་འགྲོ་གི་ལབ་ད། ད་མོ་རང་གིས་ཁྲིད་རྒྱུ་འགྲོ་ཆ་དེ་འོ་ར། ཞེ་མོ་གི་སྒོ་མོ་འོ་ན་འགྲོ་མ་ར། སོ་སོ་ས་ཆ་ལོག་འགྲོ་ར། ཨ་ནི་མོ་ཡང་དེ་ཁྲིད་འགྲོ་ར་ད། ཁྲིད་བྱས་ཨ་ནི་ང་ཚོ་ཡི་ཕོན་ནས་སྐད་བཤད་ད། རྗེས་ལ་ངའི་བུ་མོ་དེ་དང་པོ་ཕོན་བཀྱག་མི་སུའིཆ་ཨོཕ་རེད་བྱས། རྗེས་ལ་ཝ་སབ་ང་ལ་ཚུར་མེ་སེཇ་སླེབས་སོང་། ཅོ་ཅོ་ཨ་ནི་ང་འགྲོ་གི་ཡོད། ཅོ་ཅོ་རང་ལབ་ན་ཨ་ནི་ང་བཏང་མ་རེད། ཨ་ནི་ང་ད་ལྟ་ཨ་སམ་ལ་འགྲོ་གི་ཡོད། འགྲོ་བའི་འདི་ལ་ཟེར། ཨ་ནི་དགོང་དག་འགྲོ་ལབ་དེ་ཉིན་ཅིག་མོ་སྐད་ཆ་སྙན་པོ་འགྲོ་ཤེས་ཐུབ་ག་དགོང་དག་ཅོ་ཅོ་རང་ལབ་ན་བཏང་མ་རེད། ཨ་ནི་དེ་བྱས་ན་ང་ཚོ་བྲོས་འགྲོ་ཡིན་ལབ་སོང་། ཨ་ནི་ངས་ལབ་ཡོད་པ་མོ་ལ། ཁ་ལག་བཟོས་བྱས་ཉོ་དགོས་ཟེར་ར། ཁ་ལག་བཟོས་བྱས་ཉོ་དགོས་ན་མོ་གང་ཞིག་ད་ཨ་སམ་ལ་ག་རེ་སྐྱིད་པོ་ཞུ་ཡོད་བསམ་དགོས་ན་གང་ཞིག་ཨ་སམ་ལ་བྲོས་འགྲོ་ད་མ་ཚོ། ཨ་ནི་ངས་ལབ་ཡིན་ད་ག་རེ་ཁྱོད་གལ་སྲིད་འགྲོ་བ་རེད་བྱས་ན་ང་ལ་ལབ་འགྲོ་དགོས་རེད་ལབ་པ། ཁྱོད་འདི་ནང་ནས་ཁུ་སིམ་སིམ་བྲོས་འགྲོ་ཡིན་དེ་ཁྱོད་ངའི་ཅ་ལག་ཁྱེར་ཡོད་ཀྱི་རེད་ལབ་ཡོད་ར། ངས་དང་པོ་མོར་ཞེད་སྣང་བསླངས་པ། ཁྱོད་ཅ་ལག་ཁྱེར་ཡོད་རེད། ཅ་ལག་མ་ཁྱེར་ན་ཁྱོད་ག་འདྲས་འདི་ང་ལ་མ་ཁྲིད་ག་འདྲས་འགྲོ་ཡིན་ལབ་པ། ཨ་ནི་མོ་གིས་ང་དེ་པུ་ལིས་ལ་རྩིས་སྤྲད་ཀྱི་ལབ་པ། ད་ལྟ་རང་ངས་ད་ལྟ་པུ་ལིས་ཕོན་བཏང་བ་ལ་ར། ད་མོ་ཞེ་ཐག་ཆོད་ཤི་དེ་སྐབས་སུ་ཞེ་ཐག་ཆོད། ཨ་ནི་སྐུ་མཁྱེན་ང་འདི་ཅ་ལག་འདི་ཁག་པོ་ཞིག་ཁྱེར་མ་བྱུང་། ཨ་ནི་ང་ ཁོ་རང་ཚོ་ཨ་སམ་ལ་བུ་མོ་གཞན་པ་དེ་གི་འགྲོ་སོང་པེ་ཤ་འགྲོ་སླེབས་ཟེར་རོགས་པ་རེད་འདི་ཡིན་འདི་སླེབས་བྱས་ཨ་ནི་ང་འགྲོ་གི་ཡོད། ཨ་སམ་ལ་འགྲོ་གི་ཡོད་ལབ་སོང་། ཨ་ནི་ཁྱོད་རང་གང་ཡིན་ནི་མེད་ནས་ང་ཁྱོད་རང་བེག་འདི་པུ་ར་བི་ཌི་ཡོ་ཀོལ་ནང་ལ་འདུག་སེ་རེ་རེ་བཞིན་ཁ་ཕྱེ་ནས་བསྟན་ལབ་ཡིན་པ། ཨེ་འདི་མ་བསྟན་ན་ང་ཡིད་ཆེས་སླེབས་མི་འདུག་ལབ་པ། ཁྱོད་ཅ་ལག་ཁྱེར་ཡོད་སྲིད་ཀྱི་རེད་ལབ་པ། ཨ་ལ་སེ་མོ་གིས་ཨ་ནི་བི་ཌི་ཡོ་ནང་བཏང་ཞིང་ཅ་ལག་རེ་རེ་ངོ་འདི་མི་འདུག་མི་འདུག་མི་འདུག་ལབ་རོ། ཅ་ལག་དེ་ངས་ཞེ་དྲག་ཁྱེར་དུ་ར་མེད་ཅིག་ངས་ཁྱེར་ཡོད་རེད་བསམ་གི་འདུག་ར། ཨ་ནི་ག་ཡོད་དུ་མེད་རེད་ད། མོ་རང་ངས་ལ་ཡི་ལ་སེ་བསླབ་བྱ་རྒྱག་ཡིན་པ། ཁྱོད་རང་ག་པར་འགྲོ་ནའི་ཁྱོད་རང་ཡག་པོ་བྱས་ནས་དེ་ལས་ཀ་དཀའ་ལས་མ་བརྒྱབ་ནས་པེ་ཤ་ཟ་ཐུབ་ཡ་ནི་མེད་རེད་ལབ་པ། དཀའ་ལས་ཚང་མ་ལ་ཡོད་རེད་ལབ་པ། ས་ཆ་ག་པར་འགྲོ་ནས་ལས་ཀ་བྱེད་རེད། དཀའ་ལས་མེད་པ་ལ་པེ་ཤ་ག་པར་རག་ཡ་རེད། ད་ག་སེ་འདི་རག་ཡ་མེད་རོ་ཡ། འདི་ཅི་མོ་ཨ་སམ་ལ་འགྲོ་གི་ནི་ཁྱོད་རང་ཡག་པོ་ཞིག་འཇུ། ཨ་ནི་ཁྱོད་རང་ཨ་སམ་འགྲོ་གི་ནི་ཁྱོད་རང་ནང་ལ་ཡིན་གཅིག་མིན་གཅིག་ཁྱོད་རང་ལ་ང་ཨ་སམ་འགྲོ་གི་ལབ་ནི་ཁྱོད་རང་འདི་ཡིན་གཅིག་མིན་གཅིག་ལབ་དགོས་ཡོད་ལབ་པ། ཨ་ནི་མོ་རང་ཡང་དེ་སུ་འགྲེལ་བཤད་རྒྱག་གི་ལབ་སོང་། ཨ་ནི་རྗེས་ལ་ཁོ་རང་ཚོ་ནང་ལ་ཕར་ཚུར་འབྲེལ་བ་བྱུང་ཡོད་ཟེར། ཨ་ནི་མོ་ཨ་སམ་ལ་འགྲོ་གི་ཡོད་འགྲོ་ལབ་འདུག་ཨ་ནི་རྗེས་ལ་གང་ཡིན་ལབ་ཡ་ལབ་ཡ། ཕར་སི་ཀིམ་ལ་རང་འཇགས་སླེབས་བཞག་ཡ་འགྲོ་ཞིག་ལབ་འདུག་ད་འདི་ནི་ང་གཡུག་བཞག་ཡོད་རོ། ཁོ་རང་ནང་ལ་ལབ་དགོས་གལ་ཆེན་པོ་རེད། ང་ལ་བཏང་མཁན་བུ་མོ་དེ་ལ་ཕོན་བཏང་བྱས་སྐད་ཆ་བཤད། ཨ་ནི་མོ་རང་ལ་ཕར་ཕྱོགས་དེ་ལ་འབྲེལ་བ་བྱུང་ཤག་རོ། ཨ་ནི་འདུག་སེ་གཙང་མ་འགྲོ་ཆགས་སོང་། ད་ཡིན་དེ་བཞིན་དཀའ་ངལ་འདྲ་སྤྲད། ད་ངའི་མི་ལ་དང་པོ་གཉིས། རྗེས་ལ་བུ་མོ་གཅིག་ནེག་སི་ད་དུང་བུ་མོ་གཅིག་བྱས་ནས་ད་མི་བཞི་ལོག་ལོག་ད་ལ་ཚེ་ལག་ཚོ་ང་ཚོ་དེ་ངའི་སྐྱེ་དམན་དང་ང་བཅས། ཨ་ནི་མི་ང་ཚོ་དེ་ངའི་བེ་རི་བུ་གཉིས་ཡོད་རེད། ཨ་ཅག་ང་ཚོ་ བཞི་སུ་ལོག་བཞི་ལོག་སོང་ཡ། བུ་མོ་གཉིས་བྱས་བུ་གཅིག་མ་ཞིག་གོ། བུ་གཉིས་རོ་ནི། ཡ། ཆུ་ཀྲུ། ཨ་ལས་ཆུ་ཀྲུ། राजीव, चार को गया ना इस बार। वही तो बोल रहा है, इस बार रिकॉर्ड है हमारा। अभी तो चूचू का मिला क्या काम करने वाले ऐसे नहीं किया अभी भी। ད་ལྟ་བར་དུ་རི་ཀོར་ཌི་དང་གཅིག་ད་ལོ་ཡིན་སྲིད་དེ་ཤི་འདི་ལོ་ད་ཨ་ཤི་ད་ལོ་དཔེ་ཚོང་རྒྱག་ས་ལ་ཅིག་ཡོད་རོ། དཀའ་ལས་ཡོད་དེ་ཟེར། མི་ལ་གི་དཀའ་ལས་ཡོད་དེ་ཟེར། ཨ་ནི་འདུག་སེ་ཨ་ནི་ལ་སེ་ལ་མི་ལ་ལ་སེ་མི་ལ་དེ་ཐུག་པ་ཞིམ་པོ་ཤུ་ཤི་ཏེ་སྐ་ནི་མེད། ཐུག་པ་ཟེར་བ་ལ་སེ་ནང་ལ་ཐུག་པ་ཏོ་ཡོད་ཤ་ཙེ་ཡིན་པ། ནང་ལ་ཐུག་པ་ག་པོ་རོ་བྲོས་སོ་བྲོས་སོ་རེད་ན་བིར། थुक्पा पिलाया इस बार। लड़की ने वो थुक्पा बहुत बढ़िया पिलाया। आयो। ओ, हाँ जी। बोलो, स्वीटी को क्या थुक्पा पिलाया? धोखा दे के चल गया। आयो। ཁོ་རང་ཡི་བུ་མོ་དེ་ཡི་མིང་དེ་ཏིས་ཁག་པོ་འགྲོ་ཡོད་རེད་ཡ། ལ་ད་ལ་སི་བུ་མོ་འགྲོ་མཁན་དེ་ཁོ་རང་ཡི་ངའི་མི་ལ་བུ་གཉིས་དེ་ཡི་ར་མོ་མིང་ལ་སུའི་ཊི་ལ་བཞག་ཕྱིར། སུའི་ཊི་ལ་ར་མོ་རླུང་ལངས་ཕྱིར། ཨ་ཡོ། ཨོ་ཨ་ནི་ཡ་ཆེ་མ་ཆེ། ཁྲོས་ཁྲོས་ལྟ་མོ་རོ་ཨེ་འདི་བྱས་ནི། ད་ཨེ་འདི་བྱས་རེད། ད་ལགས་སོ། ད་ང་ཚོ་དེ་ངའི་ད་སྐྱེ་དམན་རེད། ཨ་ནི་དེ་ཨ་ཅེ་ལ་ཕོ་གསར་བརྗོད་རེད། སུ་པུ་རུ་རེད་དོ། ཨ་ནི་ས་ཆ་གཅིག་ལ་དེ་ཐུང་ཡ་དེ་ནི་མར་རེད། ཨ་ཅེ་ཡོད་རེད། ཨ་ནི་དེ་ང་ཚོ་དེ་ངེས་འཛིན་འགྲོ་ཡི་བརྗོད་རེད། ཁོ་ར་ཚེ་དོན་གྲུབ་རེད། ནེ་པ་ལི་རེད། ཨ་ནི་དེ་འདི་བིར་རེད། ད་ཁོ་ར་རྙིང་ཤོས་རེད། ངའི་ལག་ཆེན་སྤུན་དུ་རེད། ཨ་ནི་གང་ཡིན་ཏེ་ད་དངོས་གནས་འོ་ར་ད་ད་ད། རིག་པ་སྒྲིམ་ཧོར་བསྡད་དེ་ད་ཁྲོམ་ས་ལ་ད་ལོ། འཛུལ་མ་འཛུལ་རང་འཛུལ་ཕྱི་ལོ་དོན་ཞེ་རེ་རང་མོ་འདུག་ད་ལི་ཌར་གྱི་ལས་ཀ་འགྲོ་ཡི་པུར་པུར་དོན་ནི་དོན་རེད་གོ་དུས་ད་ཞེ་རེ་འཛུལ་ཡ་རང་མོ་འདུག་ལི་ཌར་གྱི་ལས་ཀ་ཙག་ཙིག་གི་ཞུ་ད་ཕར་ཚུར་འགྲོ་ཡ་འགྲོ་ད་བོང་བུ་དོ་ཡ་འགྲོ་ད་ཅིག་གྱོ་ར། ད་ཟླ་བ་འདི་ཨོ་ཟེར་སོང་ད་ཡང་ཕྱི་ཟླ་12་དུ་སླེབས་ན་ཡང་ལས་ཀ་དོན་གྱི་ལས་ལི་ཌར་ལས་ཀ་མང་པོ་ཞིག་ར། ཡ་ཡ་ཡིན་འདི་རེད། ཨ་ནི། ཚང་མ་ཨ་ནི་འདུག་བྱས་ད་འདུག་སྟེ་དེ་ད་རང་ཁ་ལག་ཟ་ལྷོད་ལྷོད་བྱས། དེ་རིང་ཀ་སི་ཊ་མར་ཉུང་བ་འདུག་དེ་རིང་ཀ་སི་ཊ་མར་ཉུང་བ་ད་ཚེ་ཚ་བ་དེ། ང་ཚོ་ཁྲོམ་ས་འདུག་སེ་ཉི་མ་ཏག་ཏག་གབ་ཏུ་ཡོད་དེ་གནམ་ཏིས་ཐིབས་ཤིག་གི། खाना खा लिया आप लोग? अरे बोलो फिर, चोचो बोलो, चोचो का चैनल में like share subscribe जरूर करना बोलना। ए इधर आ जाओ, बोलो, आ जाओ, बोलो, आ जाओ, बोलो, ऐसे बोलते हैं। Like share subscribe बोलो। चोचो का चैनल पे। चोचो का चैनल पर लाइक शेयर जरूर करना। जरूर करना। आप बोलो यार वीर। अरे साल फिर सब्सक्राइब नहीं बोल पाए। है ना? बोल दो, बोल दो, तुम बोल, मैं बोल रहा था, बोलो, बोलो। बोले ना। ལ་ད་ཝིར་ཅོ་ཅོ་ག་ཅེ་ནལ་པེ། बोलता है तो अच्छा बोलता है। चोचो के चैनल में हाँ, चोचो का चैनल पे लाइक शेयर। चोचो के चैनल बोलो ना पहले। चोचो के चैनल पर लाइक शेयर जरूर करना। सब्सक्राइब। नहीं, जरूर करिए बोला। बस। सब्सक्राइब। ཨ་ཡོ་ཡ་ཡ་དེ་ག་རང་ཡིན་ངེས་འདུག་ད། ཨ་ནི་ད་ལོ་ག་ལོར་ད་ཁྲོམ་ས་ནས་འཛུལ་འཛུལ་པ་འགྲོ་བཞིན་ཡིན་རོ། ད་རིག་པ་སྒྲིམ་སྒྲིམ་རིག་པ་སྒྲིམ་ཧོར་དེ་ད་ང་ཚོ་ཟླ་བ་གཉིས་མན་གྱི་ང་ཚོ་གི་བོད་པ་ཡི་ད་དགུན་ཚོང་དེ་མན་ཆགས་འདུག་ད་ཟླ་བ་གཉིས་རིག་པ་སྒྲིམ་མེད་རང་ཚོའི་དན་བད་ཀྱི་ཚོང་དེ་དཔེ་འཇོག་བར་ད་ཕྱི་ཟླ་11་ནང་ཚོང་རྒྱག་ཐུབ་ན་རྒྱག་ཐུབ་རེད། 11 12་ཀྱི་ཏ་རིག་15་བར་ཚོང་ཞིག་ལང་གི་རེད། ལང་ན་ལང་རེད། ད་མ་ལང་བ་འདྲ་བྱས་ན་ཚར་ཚར། ད་དེ་རྗེས་ལ་ཚོང་མེད་རེད། གནམ་གྲང་ན་ཡང་མེད་རེད། སྤྱི་ཟླ་12་ཀྱི་ཏ་རིག་20་ཡོད་ར། འདུག་སེ་20་བྱས། ཨ་ནི་སྤྱི་ཟླ་དང་པོ་འདུག་ཟེར་ན་གནམ་དང་ཡོད་གྲང་མོ་འདིར་ད་ཚོང་ཕོང་མར་ག་ལེར་རྒྱ་གར་དེ་ཚོ་ག་ལེར་ལ། अभी ठंडा खत्म हो गया ལེར། ठंडा खत्म होने वाले है ལེར། ཡང་མིན་ན་ཨེ་འདི་ལེར། སྤྱི་ཟླ་དང་པོ་འདུག་སེ་ལེར་ཡང་མིན་ན་ཌི་སི་ཀའུན་ཊི་ཀ་རོ་ལེར། ཨེ་འདིར་ད། ཚོང་ཨེ་འདིར་བྱ་ཞེས་ད་བཙོང་དུ་ཨེ་དེ་སྤྱི་ཟླ་11་ནང་འདྲ་ཨེ་ནི་ན་ཡིན་ད་ལོ་ད་ང་ཚོ་གི་མར་ཀེཊ་གི་ཚོང་འབྱོར་ཁ་ལོར་ད་ས་ཆ་དེ་གི་དཀའ་ངལ་སྤྲད་ཤེས་རོགས་ན་ཡིན་ད་ལོ་གཉིས་ཆར་དཔེ་གྱོང་རག་དེ་ཡོད་རེད། ང་ཚོ་སྔོན་མ་ནི་སྤྱི་ཟླ་10་གི་ཏ་རིག་25། སྤྱི་ཟླ་10་བའི་ཏ་རིག་29། སྤྱི་ཟླ་11་ཏ་རིག་1་འགྲོ་འདི་རང་ཚོ་ཁྲོམ་བསྟན་ཐུག་གོ་ར། ད་སྔོན་མ་དུས་ཚོད་སྔོན་མ་ས་ཆ་རྙིང་པ་ལས་ན་དེ་སྐབས་སུ་ཚོང་ཡག་པོ་ཡོད་རེད་ཡིན་ཞིག་ད་ང་ཚོ་ད་ས་ཆ་གསར་པ་སླེབས་ར། དེ་ལ་ང་ཚོ་ས་ཆ་དེ་ལ་དང་པོ་ཌི་སི་ནི་ལེན་གྱི་རྙོག་དྲ་ཞིག་འདུག་ལོ་ལྟར་རེ་བཞིན་ཁོང་ཚོའི་ཌི་སི་ནི་ལེན་ཁག་མི་འདུག་ཁོང་ཚོ་ཡི་ཡང་དི་ཝ་ལི་དང་དུར་ག་པུ་ཇ་དང་དེ་ཚང་མ་ལ་ཁོང་ཚོ་བསྡད་འོ་དོ། ཨ་ན་ང་ཚོའི་དེའི་དུས་ཚོད་དེ་ལ་ང་ཚོ་ཡི་ཁྲོམ་བསྟན་གྱི་ཐབས་ཤིག་རོ། འདི་ཅི་ན་ཡིན་ལོ་ཡིན་ན་ང་ཚོ་མ་འགྲོ་སྔོན་ནས་ས་ཆ་ཞུས་ཡོད་རེད། མ་འགྲོ་སྔོན་ནས་ས་ཆ་ཞུས་བྱས། ཨ་ནི་མ་འགྲོ་སྔོན་ནས་ས་ཆ་ཞུས་བྱས་ང་ཚོ་རག་ཟེར། སྤྱི་ཟླ་10་པ་གི་ཏ་རིག་28། 10་པ་གི་ཏ་རིག་28་ནས་ང་ཚོ་ཁྲོམ་ས་རག་བསྡད་ཡོད་རེད། མ་རེད། ཏ་རིག་31་ལ་ཁྲོམ་ས་རག་བསྡད་ཡོད་རེད། 28་ནི་ཨ་ནི་ཁོང་ཚོའི་ལཱ་སི་ཊི་ཌེ་ཌི་སི་ནི་ལེན་དེ། པ་རུ་ཅི་ཨ་ནི་ཀྱ་ཨ་རེ་ཨེག་མི་ནིཊ་དུར་བ་དུར། ཨ་ནི་10་པ་གི་28་ནི་10་པ་གི་31་ནས་ང་ཚོ་ཁྲོམ་ས་རག་བསྡད་ཡོད་རེད་ཆོག་མཆན། འདུག་བྱས་ཁོང་ཚོ་དུས་ཚོད་ལ་མ་འགྲོ་བ་བྱས། ཨ་ནི་དི་ཝ་ལི་བར་དུ་ན་རེ་རྩིས་རྒྱག་ཡིན་དེ་བྱས་ལ་ཟེར་ད་རྙོག་དྲ་ཡོད་ཆུང་རེད་ད། རྙོག་དྲ་ཡོད་ཆུང་རེད། དཔོན་པོ་མང་པོ་ཐུག་ཁྱེར་ད་ལོ། ཨེ་འདི་དཀའ་ངལ་སྤྲད་ར། ཡ་ཡ། ཨ་ནི་འདུག་བྱས་ཡ། མཐའ་མ་དེ་ད་ཨེ་འདི་རང་ཡིན། ད་ང་དེ་རྒྱ་གར་ཞིག་ཐུག་པའི་སླེབས་སོང་། ཡ་ཡ། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གནང་རོགས་གནང་། ཚང་མ་ལ་ཨ་ནི་འདུག་སེ་བརྙན་ཐུང་ད་ལོ་ཡང་སེ་ཡང་སེ་བཟོས་ཐུབ་མི་འདུག་ར། ཚོང་རྒྱག་ས་བུ་ལ་སླེབས་སེ་ཁྲོམ་ས་བུ་ལ་བསྡད་ས་ན། ཡ་ཡ་ལགས་སོ།